ཨོ་ལྷན་རྒྱས་རྣམས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་རེས་གཟའ་སྤེན་པ་ཞོགས་ཀས་ཞིག་ཇོག་གིང་ལེན་པ། ཨ་མ་མི་གཟུགས་པོ་དེ། སོ་སོ་གཟུགས་པོ་དེ་དོ་རང་སྤྲད་པ་དང་། ད་ནམ་རྒྱུན་ཡུན་རིང་པོ་རྒྱུག་གི་ཡོད་མ་རེད། དེ་རིང་གཟུགས་པོ་ཡོད་ཐང་ཆད། རྒྱུག་ཤར་ལས་འགྲོ་ཡ་མ་ཤེས་ན་གི་ཡ། རྒྱུག་ཤར་ལས་མ་འགྱུར་འདི་དབུགས་དཀའ་ལས་འགྲིག་འདུག་དབུགས་ཚང་མ་ཡིན་དེ་བསྡམས་འདུག་ཡོད་ཟེར། དེ་ཚང་ཚང་རོགས་པ་བྱེད་ཁོ་རྒྱུག་ཤར་ལས་བར་ལས་སོ། ཨ་མ་རྒྱུག་ཤར་ལས་དེ་ཡག་པོ་དེ་འདུག་ཡིན་ན་ཚར་དང་པོ་ར་གཟུགས་པོ་ཡོད་དཀའ་ལས་འདུག་ཡ། ད་འདི་བ་དེ་ལས་ཚེ་ཤིང་ར་དང་ས་ཕ་ལས་ལས་མ། རྒྱུག་ཤར་ལས་ལས་ར། ཨ་ཡེ། སྐྱིད་པོ་དེ་དཔེ་དེ་ཤིང་ར་གི་ཞོགས་ཀས་ཞོགས་ཀས་རླུང་བུ་དེ་ཞོགས་ཀས་ལྟ། ཆུ་ཚོད་6་པ། ཆུ་ཚོད་6་པ་རེད། ད་ལྟ་སུ་གཅིག་མི་འདུག་ར། ད་ལྟ་ས་ཆ་དེ་འདྲའི་སྐྱིད་པོ་ལས་ཟམ་པ་དང་ཟམ་པ་དེ། ཝའོ་ཟམ་པ་བོད་ཀྱི་ཟམ་པ་རེད་ད། ཟམ་པ་ཡང་སྐྱིད་པོ་ཞིག་ལས་ཚ་གི་ཁྱེད་རྣམ་པ། ཟམ་པ་དེ་རྒྱབ་ལ་སྟོན་དགོས་ར། ཁྱེད་རྣམ་པ་ཚང་མ་ངའི་བརྙན་ཐུང་ལྟ་མཁན། ཚང་མ་ཡང་ངའི་རྒྱབ་སྐྱོར་གནང་རོགས་གནང་ཞུ། འདི་ལ་ཤ་དྲག་ས་དང་དཔེ་ཡག་པོ་འདུག་དང་པོ་ཤ་དྲག་ས་དང་ཆུ་དེ་ཅིག་སྟོན་དགོས་ཁྱེད་རྣམ་པ་ཅིག་གཟིགས་དང་། འདི་སྔོན་མ་ཡོད་མ་རེད། དེ་ཚོ་ཚ་བ་ཟེར་ཞིག་དེ་ཆུ་དང་། ཨ་མ་ཆུ་ཡོད་ཞིམ་པོ་ཟེར་ཆུ་ཞིག་གཏོང་དགོས་ར། ཆུ་ཡོད་ཞིམ་པོ། ཆུ་གྲང་མོ་གྲང་མོ་བྱས། ཤ་དྲག་ཟེར་ཡག་པོ་ཟེར་ཅིག་སྟོན་དགོས། ད་ཆུ་དེ་རང་ཡག་པོ་ཟེར་ད་ཤིང་གི་ད་དཔེ་སྙིང་རྗེ་པོ་ཟེར་ཤིང་དཀྱིལ་མ་ནས་ད་བསམ་ཕུག་པའིབ་བཏང་བཞག་དེ་ལ་ཡ། དེ་ད་གནས་ས། སྐྱིད་པོ་དང་ས་དཔེ་ཡག་པོ་བཟོས་ཤག་དེ་སྔོན་མ་དེ་ཡོད་མ་དང་ཚོ་གསར་པ་བཟོས་འདུག་ད་ཡུན་རིང་པོ་ཞིག་སླེབས་མེད་ར་དེ། དེ་ཤ་དྲག་ས་ད། གྷི་རིལ་བྱེད་ས། ད་སྐོར་དེ་ཡར་རྒྱས་བཏང་གི་འདུག་ལེ། ཡར་རྒྱས་ས་འདི་ར་ད་ཡར་རྒྱས་རྣམ་པ་དེ་སྔོན་མ་ཡོད་ཀྱི་མ་ཟེར་དེ། ཟམ་པ་དེ་ལོག་ད་ད་བ་ད་པའིབ། ད་འདི་ཀ་བ་རེད་ད་ཀ་བ་ཟམ་པ་གི་ཀ་བ་ད་འདི་བཙུགས་ད། ད་ཁྱེད་རྣམ་པ་ཡང་གཞིས་ཆགས་འགྲོ་འདི་ན་ཧང་སང་གི་ད་དེ་ད། དེ་ཟམ་པ་ཡོད་ཆེན་པོ་ད་དེ་ཀ་བ་འདི་ད་ཀ་བ་ག་འདྲ་བཙུགས་ཤག Oh my god. ཞོགས་ཀས་ཞོགས་ཀས་འགྲོ་ར་སྐྱིད་པོ་དེ། འདི་མ་ཁབ་ཏུ་འགྲོ་ར་ཧལ་དི་ས་འདུག་ཟམ་པ་འདི་སུ་གཅིག་མི་ད་དེ་ཞོགས་ཀས་སྔ་པོ་ར། ང་རང་གཅིག་པུ་རེད། གཞས་ད། हर घड़ी बदल रही है धूप ज़िंदगी, छाँव है कभी कभी है धूप ज़िंदगी, हर पल यहाँ जी भर जियो ले जा। ཁོ་འདི་ཟམ་པ་འདྲ་པོ་འདི་जो है ना कल हो ना हो། དེ་ཡག་པོ་ཟེར་ཁོ་འདི་ཀ་བ་རེད་ད་ཀ་བ། ད་ད་ཡོད་ད་པའིབ་ཅིག་ད་འདི་ཀ་བ་ག་འདྲ་ཡག་པོ་ཟེར་ད་ཟམ་པ། ཟམ་པ་ཡག་པོ་ཟེར། My god. འདི་མ་ཆུ་ད། ཆུ་རྒྱུག་ཆུ་ད་འདི་ཆུ་འདི་རོ། ད་འདི་ནས་མ་ཚང་མ་འགྲོ་གི་རེད། ཧོར་ཀན་དང་ཛུ་རིག་དང་ཚང་མ་ཆུ་འདི་ནས་འགྲོ་གི་རེད་ད། ད་ང་ཚོ་ཆུ་འདི་ཚོ་ཚང་མ་ཡག་ཚང་མ་མར་བཏང་ཤག་ཛུ་རིག་ལ། ད་ཛུ་རིག་དང་ཧོར་ཀན་འདི་གི་ཆུ་འདི་ཚང་མ། ད་འདི་མ་འདུག་རང་འདུག་འགྲོ་རོ། ད་ཆུ་ལེན་ས་འདི་ང་ཚོ་ཀུར་ནས་ལེན་དགོས་རེད་ཡ། ཀུར་རི་འདི་མཐོ་ཤོས་རོ། འདི་ཡིན་ཙང་ཆུ་འདི་ཚང་མ་འདི་ནས་ཕར་འགྲོ་རོ་ད། ད་ཁོ་རང་ཚོ་ཡ། ས་གནས་ཧོར་ཀན་འདི་གི་ནས། དེ་ནང་བཞིན་ཛུ་རིག་འདི་མར་མར་འདི་གི་ཚང་མ་ཆུ་འདི། ང་ཚོ་ད་མར་འགྲོ་དགོས་རེད་ཞུ་ཡ་ཡིན། ཟམ་པ་ཡོད་ཚོད་པོ་ད། ཨོ་ཟམ་པ་ད། ཀ་བ་དེ་ཧེ་ཉི་མ་ཟེར་ཞུ་ཟམ་པ་གི། ཝའོ་क्या बात है ལེ་ཅག་ད་འདི་ནས་མར་འགྲོ་ན་སྔོན་མ་འདི་ལམ་ཁ་ཡོད་མ་འདི་གསར་པ་བཟོས། སྔོན་མ་འདི་མ་ཧལ་དེ་ས་འདི་མ་ཁབ་ཏུ་འགྲོ་ཧལ་དེ་ས་ལི་རེད། ཧལ་དེ་ས་ལི་རེད་ཡ། འོ་འདི་རེད་རེད། ད་ཞོགས་ཀས་ཞོགས་ཀས་ཁྱེད་རྣམ་པ་བརྙན་ཐུང་ཞིག་བཟོས་ན། ཁྱེད་རྣམ་པ་ཅིག་ལྟ་ཡ་རེད་རོ། འདི་ཟམ་པ་འདི་པར་རྒྱག་པ་ར་འདི་རྗེས་ལ། པར་གྱི་ཀེམ་ར་གི་གདོང་ལ་བཞག་ཡ་ར། ཟམ་པ་ཡི་ཙི་གུ་འདུག་ཝའོ་ད་འདི་པར་རྒྱག་དེ་སྐོ། པར་ཅིག་རྒྱག་ར་དེ་ཚང་མ་ཡ་ཡ་ཚང་མ་ཞོགས་ཀས་ཞོགས་ཀས་རླུང་བུ་ཡ་ཕི་རེཤ་འདུག་ཡ། ཞོགས་ཀས་རླུང་བུ་ཕི་རེཤ་འདུག་ང་ཁ་ཅིག་ལས་ཟེར་ང་དེ་སྣ་བུག་བདེ་བོ་མི་འདུག་ར། དེ་དེ་རྒྱུག་ཤ་མ་སྣ་བུག་ཡ་ག་ཡི་དེ་ས་ཡ། ཨ་མ་སྣ་བུག་གང་ལ་ཤི་རེ་ཤི་རེ་བྱེད་དེ་སེ་རྒྱུག་གོ་ལེ་ད། ཁ་ཚིག་ང་རོགས་པ་བྱེད་ར་ཁོ་ཧེ་རྒྱུག་གི་འདུག་ཁོ་ལ་ཟེར་ཁྱེད་རང་སྣ་བུག་གང་ན་རྒྱུག་ཤ་ལེ་བ་ལ་ཟེར། དེ་ཡིན་ཙང་ད་ཞོགས་ཀས་སྔ་པོ་རེད། ད་ད་རེས་འགོ་བཙུགས་མ་རྒྱུག་ཤ་ལེ་བ། ཞོགས་ཀས་ཞོགས་ཀས་རྒྱུག་ཤ་ལེ་ནས་གཟུགས་པོ་ལ་ཡ་འཕྲོད་བསྟེན་སོ་སོ་ལ་ན་ཚ་ཡ་ཕན་གྱི་རོ། ད་འདི་ལུང་པ་འདི་ག་རེ་རེད་ཧ་མི་གོ་ར་སུད་སི་ལ་ཡ། ད་ང་ཚོ་གཙོ་བོ་དེ་ནང་མི་ལ་ཡ་མ་ཡོད་དེ་ཡོད་རེད། ད་ཡ་མ་དེ་འདི་ལུང་པ་ལ་ར་ཡ་མ་ཡེ་སྡུག་ཅག་ཆགས་ཡོད། ད་ཡ་མ་ཡེ་ག་རེ་ཡིན་འགོ་ཚུགས་མེད་ད། མཚམས་མཚམས་ར་སྣ་བུག་འདི་འགག་མཚམས་མཚམས་འདི་འགག་མཚམས་མཚམས་སྣ་བུག་གཉིས་ཆ་འགག་འདུག་ར། སྣ་བུག་འགག་ར་ཚེ་ཉེ་ར། ཡ་ཡེ་དཀའ་ལས་ཤི་རེ་ཤི་རེ་ཤི། དེ་ཡིན་ཙང་ཞོགས་ཀས་ཡ་སྔ་སང་ལངས་སོང་ཡག་ཤོས་ཤི་ཡ། དེ་ཞོགས་སྔ་པོ་ལངས་ཤག་པ། ད་རོགས་པ་དང་ཧང་ཚང་བར་ཁོ་ཁོ་ཡེ་སྔ་པོ་ལངས་འདུག་བསམ་གི་ར། ང་རང་དཀའ་ངལ་བྱེད་ར། ང་རང་དཀའ་ངལ་དེ་ནི་ཡ་ལངས་ཤག་ད། ཡ་ལངས་འདི་ལ་རྒྱུག་ཤ་ལེ་འགྲོ་ནི་ཡག་ཤོས་ར། ལས་ཀ་བྱས་ཚར་གི་རེད། ཨ་ནི་ཁྱེད་རྣམ་པ་ལ་བི་ལོག་ཅིག་བཟོས་ར་ཡིན་ད། འོ་འདི་རེད་རེད། ཨ་ནི་ཁ་ཚ་ནས་བི་ལོག་བྱས་ནས་བཟོས་ར་མ་ཟེར་ཡ། ད་ཁ་ཚ་ནས་ཡིན་དེ་ཁ་ལག་ད། བརྙན་ཐུང་དམིགས་བསལ་ཡ་མ་འགྲོ་ཡ་གི་ཟེར་བཟོས་ར་མ་ཟ། ད་ད་ལྟ་དུས་ཚོད་ད་མེད་འགྲོ་གི་རེད་ད། ད་འདི་ཅག་གནམ་གཤིས་སྡུག་སྡུག་འགྲོ་ད། ད་སུད་སི་གི་དབྱར་ཁ་ཕལ་ཆེར་མེད་ཚ་འགྲོ་གི་རེད་ཡ། ད་ད་ལྟ་སུད་སི་གི་ད་མེད་དབྱར་ཁ་འགྲོ་གི་རེད། ད་རེས་ཚ་ཚ་ཕལ་ཆེར་30་ནང་དུ་ད་རེས་ཡ། ཨེམ་ཆི་པིག་བྱེད་དགོས་དེ་ཤིང་ནགས་ཀྱི་འགྲོ་དེ་ཡ། དེ་བ་ཆུ་ཡ་ཆུ་ཙག་ཙིག་འགྲོ་ཡ་མ། ཞིག་ག་ཕེ་རེཤ་ཕེ་རེཤ་ཆུ་དེ། དོག་པ་འགྲོ་དེ་བཅུས་ར། ཕེ་རེཤ་བྱས་ར། འོ་འདི་རེ་རེ་ལྷན་རྒྱས་རྣམ་པ་ཚོ་ཁ་ཚིག་འདུག་ངས་བརྙན་ཐུང་ཁ་ཤས་བླུགས་ཡོད་ར། རྒྱབ་སྐྱོར་ཧང་སང་ཡག་པོ་གནང་གི་འདུག་ད་ལྟ་བརྙན་ཐུང་ཁ་ཅིག་ངས་མང་པོ་བླུགས་ཡོད་ཟེར་ན། ང་ལ་ཆུ་ཚོད་དེ་ཚང་དགོས་འདུག་ར། ཆུ་ཚོད། ཝ་ཆི་ཊེམ་ལེན་དང་ཝ་ཆི་ཊེམ་ད་ལྟ་3000ལྷག་ཙམ་ཞིག་མི་འདུག་དེ་ཚོ་ཝ་ཆི་ཊེམ་4000དེ་འདི་ལོ་ན་ཚང་དགོས་འདུག་ར། འདི་ཙང་ངས་བི་ཌིའོ་མང་སུ་བླུགས་ཡོད། ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་གང་མང་གནང་རོགས་གནང་ཞེས་ར། གང་མང་གཟིགས་རོགས་གནང་གཙོ་བོ་དེ་ཡ། ལྟད་མོ་ལྟ་ཡ་དེ་གཙོ་བོ་དེ་ང་ཚོ་ལྟ་རོགས་བྱེད་གཟིགས་རོགས་བྱེད་ན་ང་ལ་ཕན་ཐོགས་རེད་ཡ། ང་ལ་ཆུ་ཚོད་ཚང་ན་ང་ཡར་མར་སྙན་ཞུ་རྒྱག་ཡ་ར། སྙན་ཞུ་རྒྱག་ན་དེ་འདྲའི་ཌོ་ལར་རག་གི་ར། དེ་ཁྱེད་རང་མང་པོ་ཅིག་ང་ཌོ་ལར་ཞུ་རག་གི་ལབ་ད། ད་ལྟ་ད་ཌོ་ལར་ཅིག་རག་མི་འདུག་ད། རྗེས་མ་ཌོ་ལར་རག་གི་ད་ནི་ཁྱེད་རང་མ་ཌོ་ལར་རག་གི་ལབ་ར། ད་ངའི་རོགས་པ་དེ་ཚོ་ཁ་ཤས་ཡུ་ཊུབ་བཟོས་འདུག་ད་ཡུ་ཊུབ་འདྲ་པེ་ཤ་ཞུ་རག་གི་བསམ་གི་ཟེར་ཡ། ད་ལྟ་བར་དུ་སྒོར་མོ་གཅིག་རག་མ་སོང་། མ་འོངས་པ་རག་གི་ཡོད་གི་ར། འོ་དེ་ལ་ག་ཕར་འགྲོ་ཕར་འགྲོ་ས། ཡུ་ཊུབ་ལ་དེ་ལོ་ཡོད་མ་རེད་ཡ། ངས་ཁ་ཚིག་སྔོན་མ་ལས་ལ་ས་ཡུ་ཊུབ་སྒང་ལ་ཅིག་ཁྱེད་རང་མ་ཡུ་ཊུབ་སྒང་ལ་ངས་ཅིག་ཤེས་ཡ་ར། ཁྱེད་རང་མ་ཡག་པོ་ལྟ་ཤིག་མི་1000ལྷག་ཙམ་ལྟ་ཤིག་ར། འོ་ཡིན་ཙང་གཟབ་གཟབ་བྱས་ཏེ་གལ་ཆེན་པོ་རེད། བི་ཌིའོ་ག་རེ་བཟོས་ནས་ཡ་བི་ཌིའོ་བཞག་མ་མི་གཞན་པ་གི་བི་ཌིའོ་བྱོས་ར། འདི་རྩ་བ་རང་བླུག་ཡ་ཡོད་མ་རེད། སོ་སོ་བི་ཌིའོ་ཅེ་ནལ་ཡ། ཅེ་ནལ་མེད་ཡ་ཆགས་ཡོད་ད། ཁ་ཤས་ད་ལྟ་ཅེ་ནལ་ཡག་པོ་འདུག་ཅེ་ནལ་སྐོར་བརླག་འགྲོ་ཡ་བྱོས། རྒྱ་གར་འདིར་མང་པོ་བྱུང་གི་འདུག་ངས་སྔོན་མ་ཅེ་ནལ་འདི་བརླག་འགྲོ་བརླག་འགྲོ་མང་པོ་བྱས། ག་ཡིན་ཟེར་ན། ངས་བི་ཌིའོ་འདྲ་མི་འདྲ་བླུག་ར། དང་པོ་བ་འདི་ཧ་མ་གོ་བྱས། བི་ཌིའོ་འདྲ་མི་འདྲ་བླུག་ར། ཅེ་ནལ་འདི་བརླག་འགྲོ་བརླག་འགྲོ་འདམ་གྱི་ལིང་འདུག་དེ་ཡིན་ཙང་སོ་སོ་གཟབ་གཟབ་བྱས་རེད། བརླག་ན་བརླག་ཁ་ཆེ་བྱས་མི་འདུག་ཅེ་ནལ་བརླག་ན་ཡུ་ཊུབ་བྱས་མ་རེད། འདིར་ཤར་ཟེར་ཏེ་ཁྱིམ་ཉག་ཧོ་དང་འདིར་མ་ཅིག་ལྟོས་གོ་དེ། དེ་ཤིང་ནགས་ཀྱི་བསྡད་ས་གནས་པོ་ཟེར་ཁོ་ཚོ་ཡ་ཤིང་ནགས་ཀྱི་འགྲོ་ར། ཨ་ཡེ་དེ། ཤིང་ནགས་ཀྱི་ལ་ཁོ་ཚོ་དཔེ་ཡག་པོ་ཟེར་ཡ་ད། མི་དེ་ཚོ་མང་པོ་སླེབས་བར་དེ་ལ་ཡ། ད་ཉིན་གུང་སླེབས་ར་ཨ་ནི་དེ་སྤུ་གུ་ཁྲིད་སླེབས། སྤུ་གུ་དོ་དེ་བྱེ་མ་རྩེད་ཆོས་ད་ལུང་པ་དེ་འདི་མ་བྱས་མ་སུས་ལ་ཡ། ད་དེ་ཆུ་ཙམ་བསྡད་ར་ད་དེ། ད་དེ་ཁ་ལག་འགྲོ་ད་ད་དེ་ཞིའུ་རེད་ལ་ད་ལུང་པ་དེ་གི་འགྲོ་སྟངས་ད། ད་ངས་ཅིག་སུས་གི་ཏིས་ཏིས་ཁྱེད་རྣམ་པ་ཅིག་བཤད་ན་གལ་མི་འདུག་ར། ད་སུས་དེ་འདྲ་འགྲོ་རེད་ད་གཙོ་བོ་དེ་ཡ། ད་རྒྱ་གར་ཡིན་ན་ད་དེར་ཞིའུ་པ་རི་བཏང་ཡོད་ར། སྐད་ཆེན་པོ་བཤད་དེ་ཞབས་བྲོ། དེ་ལས་ཡོད་མ་རེད་ད། དེ་ལ་རྒྱུ་མ་པིས་གཉིས་སྐྲག་གི་རེད། དེ་ཆུ་ཙམ་འགྲོ་བཙུན་མོ་འགྲོ་རྩེད་བྱེད་རེད་དེ་ཚར་ད། ད་དེ་རིང་ང་ཚོ་གཟའ་སྤེན་པ་དེ་འདྲ་ཞིག་རྫོགས་འགྲོ་རེད་ཡ། དེ་ད། ད་མི་མང་པོ་གླིང་བར་འདུག་ལ་ཡ། ཆུ་ད་ད། ཝའོ། ཆུ་ད་ཁྱིམ་རྒྱག་ཧོ་འདུག་ཨ་ཡེ། ཨ་ནི་དེ་ལ་རྡོ་རྗེ་བཞག་ནི་ཀེམ་ར་དེ་ཅིག་བཞག་ང་ཅིག་ཕར་ཅིག་དེ་སྤེལ་དགོས་ར། ཨོ་ད་དེ་སེ་ནི་འདྲ་སེམས་ད། མའི་གོཌ་སེམས་ག་འདྲ་ཡོད། ཆུ་དེ་ཞོ་ཞོ་ཆུ་ཡི་གཙང་མ་ར། ཆུ་འཁྱིལ་ཆུ། ཨ་ནི་རྡོ་རྗེ་བཀྱག་པ་དེ་ཅིག་ཁོ་དེ་དེ་སྐོར། རྡོ་ཞེ་དྲག་ཆེན་པོ་དེ་བཀྱག་སོང་། རྡོ་ཆུང་ཆུང་བཀྱག་ར་ཀེམ་ར་དེ་བཞག་ཡ་མ། ཀེམ་ར་དེ་རྒྱབ་ལ་བཞག་ཨེ་ཁྱེད་རྣམ་པ་ཡ་དེས། ང་ག་རེ་བྱོས་དེ་དུས་མཐོང་ཡ་ར་ཡིན་ར། ཚང་མ་ང་ལྟ་གི་འགྲོ་གི་ཡོད་ད་དྲན་དེ་ད་མང་ཆེ། ཁྱེད་རྣམ་པ་ག་རེ་བཟོས་ཞུ་གི་དུས་ཚོད་རེད། དེ་འདྲ་འགྲོ་འགྲོ་ཐུབ་ཡག་པོ་འདུག་ར། ཁོ་དོགས་པ་ཅིག་བཅོས་པ། ཆུ་ཡོད་ཅིག་འདུག་གང་མ་འདུག་ཆུ་འདི་ཚོ་མ་ནི་སུས་ཀྱི་ཆུ་ཚོགས་པ་འདི་རི་ག་ཅེ་གངས་ཀྱི་ཆུ་རེད་ད་གངས་ཆུ། ཁོ་ནི་གངས་ཆུ་ཡིན་ས་ད་ཡོད་དྲང་མི་འདུག་ད་ཆུ་འདི་ཚོ་ཁ་ཤས་ལུང་པ་ཁ་ཤས་ཆུ་ཡོད་དཀའ་ལས་ད། འདི་གང་ལྟར་ཆུ་འདི་འདྲ་འགོ་ད་ཁོ་ལ་ད་དཔེར་ན་ང་ཚོ་གཞིས་ཆགས་ཀོ་ལི་གྷལ་ར་ཀོ་ལི་གྷལ་འགྲོ་བ་འདུག་ར། ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས་ཆུ་ཡོད་དཀའ་ལས་ད་ཁྱེད་རྣམ་པ་ཡུ་ཊུབ་ནས་གསན་ཡིན་འདུག་ར། རི་སྒང་ལ་ཆུ་ཡོད་རེད་ཡ་ནི་ཡ་ཆུ་ཚོགས་པ་གླང་ཆེན་གྱི་ལྕགས་པའིབ་མེད་ཡ་སུ། ད་ལུང་པ་དེ་ལྟ་ར་ཆུ་མང་དྲགས་མི་ཆུ་ཡོད་མ་རེད། ཆུ་མ་བཏང་བཞག་ད། ལུང་པ་ལས་དེ་རིང་ཁྱད་པར་འགྲོ་འདུག་སུད་སི་ལ་ཁྱད་ཆོས་ག་རེ་ཡིན་ཟེར་ན་ར། སུད་སི་ལ་རི་ག་ཚོད་མཐོ་པོ་འགྲོ་ན་རེད་ཆུ་མེད་ཟེར་གྱི་ཡོད་མ་རེད་ད། འདི་ང་ཡོད་ཧང་སང་གི། དེ་ནས་ང་གཞིས་ཆགས་འགྲོ་གི་འདུག་ཀོ་ལི་གྷལ་ད། ངའི་ཀེམ་དུ་ག་རེ་དཀའ་ངལ་ཡོད་ཟེར་ན་ར། ད་ང་ཚོ་ཀེམ་ན། པོ་ཊོ་པམ་ཡོད་ར། པོ་ཊོ་པམ་ལས་ད་ཆུ་སྤུངས་ཡོད་ར། ཆུ་ད་ལྟ་བར་དུ་20་30་སྤུངས་ཚར་ད། ཆུ་ཚང་མ་རྦད་སྐམ་འགྲོ་ད། ཆུ་མི་འདུག་དང་པོ་ཆུ་ཏིས་ཐོན་གི་རེད་ཡ། ཆུ་ལ་ཨེ་འདྲ་ཚིམ་ད། དེ་ནང་བཞིན་ཁོ་པ་ཆུ་རོ། རྒྱབ་ལ་འཁྱིལ་ནས་ས་བ་ཨོ་ནས་རྒྱབ་ལ་འཁྱིལ་ནས་ཁོ་དེ་ར་སྐད་དཀའ་ལས་ཁག་ས་རེད་ཡ། གཞིས་ཆགས་ཆུ་དཀའ་ལས་ཡོད་པ། ཀོ་ལི་གྷལ་ཆུ་དངོས་གནས་དཀའ་ལས་འདུག་ད། ཁྱེད་རང་མ་ཚང་ཆུ་སྦྱིན་བདག་རེད་པ་རེད། ཆུ་སྦྱིན་བདག་ཞིག་འདྲེན་མེད་ཅིག་ཆུ་མ་ཞིག་སྦྱིན་བདག་ཞིག་ཆུ་བར་དེང་འདུག་ད། ད་ལྟ་ཆུ་ཏིས་ཁོ་པ་ཚང་མ་དེ་ཚོ་དེ་ཞག་འདུག་ཟེར་ཡ། འོ་འདི་རེད། ཁྱེད་རང་མ་ཚང་ཞུ་མཁན་ཞིག་གི་མི་འདི་འདྲ་འདྲ་བོ་ཞིག་ད་ཨིན་ཇི་གུ་ས་འདི་མི་ད། ད་ཤག་མ་རེད། འདི་འདྲའི་འདྲ་བོ་རེད། ངས་རྒྱབ་ལོགས་སྟོན་གྱི་འདུག་ཆེ་བ་ཁྱེད་རང་མ་ཚང་མ་འདི་ཟིག་གི་ཟིག་བྱེད་ཤོག་ད་སུད་སི་གི་དམག་གི་དམག་གི་ག་འདྲ་ཡག་པོ་སྐྱེ་ཤི་ད། ད་མ་ཡི་གོ་ཁོ་ཚོ་དམག་གི་རོ་བེད་མི་ཤིན་གྱི་བཏབ་དགོས་ད། དེ་ཚོ་ད་གཞིས་ཆགས་རྒྱ་གར་ལ་མི་ཤིན་བཏང་གི་ཡོད་གི་གཞིས་ཆགས་ཁག་ལ་ཡ། ཁོ་ཚོ་དམག་གི་འདི་ར་མི་ཤིན་གྱི་ག་འདྲ་ཁ་ཐུག་ཁོར་བཏབ་ཤར་ད་བེད། ང་ཚོ་རྒྱ་གར་ཡིན་ན་རྒྱབ་ཆེན་པོ་ཞེ་པོ་བཞག་དགོས་ཅིག་ལ་ཡ། ད་ཁ་ཤས་རྐུ་མ་རྒྱག་ནས་ལྐོག་ལ་ཁྱེར་འགྲོ་དེ། ད་ཁྱེད་ཡིན་རོགས་ད་དམག་གི་ད། ད་མང་ཆེ་རྐུ་མ་རྒྱག་ཀྱང་། ནང་ལ་བཙོས་ཟ་ཡི་གི་ར་དམག་གི་འདི་འདྲ་ཡག་པོ་སྐྱེ་ཤི། ད་གང་ཆ་བ་ནི་ཞེ་དྲག་རྒྱབ་མ་ཟེར་ར་དམག་གི་འདི་འདྲ་ཡག་པོ་སྐྱེ་ཤི་ད། མ་ཡི་གོ་དེ་ཚོ་དེ་ཚོ་ཚང་མ་དམག་གི་དེ། ཕག་པ་དེ་འདྲ་ཡོད་མ་རེད་ད་ཕག་པ། གཞིས་ཆགས་ནས་ཕག་པ་ལས་སོ་གླང་ཆེན་ལས་སོ་ཡོད་རོ། དེ་ལ་དེ་འདྲ་ཡོད་མ་རེད་ད། ཕག་པ་ཡོད་མ་རེད། གླང་ཆེན་ཡོད་མ་རེད། ད་མི་གི་རྐུ་མ་རྒྱག་ནས་མ་ཤེས་ཤེས། སེམས་ཅན་ཡིན་ན་ཟ་གི་ཡོད་མ་རེད། ད་མི་ཁ་ཤས་མ་རབས་དེ་ཚོ་ལྐོག་ལ་ཁྱེར་འགྲོ་གི་འདུག་འོ་འདི་འདྲ་རོ། ཁྱེད་རྣམ་པ་ཚང་མ་ཡ། མཁྱེན་འདོད་བྱེད་དེ་ཡ་སུད་སི་གི་དམག་གི་དེ་ཚོ་གཅིག་ཁྱེད་རྣམ་པ་ལ་ཡ། གཞིས་ཆགས་ལ་ལྟ་མཁན་མང་པོ་འདུག་སུད་སི་དམག་གི་ག་འདྲའི་བཏབ་གི་ཡོད་རེད། ཁྱེད་རྣམ་པ་ལྟ་ན། འདི་གི་ཨའི་ཌི་ཡ་དེ་ལེན་ནས་ཁྱེད་རང་ལྟ་བ་ཡ་ར་དེ། རྒྱབ་ཞེ་དྲག་བཞག་གི་མི་འདུག་ད་སུད་སི་ལ་ལྟ་ད། རྒྱ་གར་འགྲོ་ན་རྒྱབ་དཔེ་ཆེན་པོ་བཞག་ཡ། སུད་སི་ལ་ལྟ་ད་རྒྱབ་ད། རྒྱབ་ངས་རྩིས་རྒྱག་ད་རྒྱབ་ག་ཚོད་བཞག་ད། རྒྱབ་ཞེ་དྲག་བཞག་མི་འདུག་དེ་དམག་གི་ཡ་ར་དེ། ལག་པ་ལྔ། ཁ་ཤས་ལག་པ་གཉིས་གསུམ་དེར་བཞག་སྟེ། རྒྱབ་ཞེ་དྲག་བཞག་མི་འདུག་ང་ཚོ་གཞིས་ཆགས་འདྲ་བོ་ནི་རྐང་པ་ཨེ་འདྲ་ཨེ་འདྲ་དཔེ་བླུག་གི་འདུག་དེ་དེ་ལྐུགས་པ་རེད། དམག་གི་ག་ཚོད་ཐག་ཉེ་ནས་ཡག་ད་དེ། ག་འདྲ་ཆེན་པོ་སྐྱེ་ཤི་དམག་གི་ད། My God. དེ་ཁྱབ་ཚང་ག་ཚོད་རེད། དམག་གི་དེ་ཁྱབ་ཚང་ཆེན་པོ་ར། གཞིས་ཆགས་ལ་ཁ་ཤས་དམག་གི་རྐྱང་རྐྱང་གཏམ་རེ་མེད་མི་ཚེ་སྐྱེལ་གི་བ་ད།